པ་ར་གི་ད་ཧ་གོ། ཁྱོད་ཉི་ནག་ས་ཆ་གང་སོང་། ཉི་ནག་གི་ས་ཆ་ད་ས་བོ་ཟིག་མི་ཤེས་གི་ཡ། ཡིན་གི་ལ་ཀ་ནི་བུར་ཀི་ན་ཧྥ་སོ་ཟེར་གི། ཤི་གི་མེད་པོ་གི་ས་ཆ་རེད་ཡ། མེད་པོ་གི་ས་ཆ། ཟ་མ་མེད་གི་གི་ཅོ། ཨོ། ཆར་འབབ་གི་མེད་གི། ཆར་མ་བབ་ན་ད་ཁོ་པ་མེད་གི་ན། རེད་རེད་རེད། ཐེངས་དང་པོ་འདི་ན་ཡོང་ནས། ང་དང་པོ་ཡོང་ནས། ཨོ་རེད། ཡག་གི་ན། ཁྱོད་རྒྱ་ལོག་ལས་ནོ། ཁྱོད་བོད་ཡིག་ལ་ཤེས་ཀྱི་ར། བོད་ཡིག་གི་ལས་ཤེས་གི། ཨོ་ལེ་རྒྱ་ཡིག་ཤེས་ནི་མ་རེད། རྒྱ་ཡིག་ཤེས་ནི་མ་རེད། རྒྱ་སྐད་གི་ལས་ཤེས་གི། སྐད་ཆ་གི་ལས་ཤེས་གི། ཡིན་ན་རྒྱ་ཡིག་གི་ཡི་གེ་མི་ཤེས་གི། བོད་ཡིག་ད་ཁྱོད་ཡག་པོ་ཤེས་གི། བོད་ཡིག་ཙི་གེ་ཤེས་གི་ཡ། ཨོ། གི་ལས་ཤེས་གི། འདོན་ཤེས་གི། མཚམས་མཚམས་མ་ནང་དོན་ཚང་མ་ཤེས་ནི་མ་རེད་ན། བརྡ་སྤྲོད་ར་དུ་མོ་ཟིག་སློབ་དང་། ཧ་ན་འགྲོ་ནི་སློབ་ནི་རེད་ཡ། བ་ནག་གི་སྐད་ཆ། ཨོ། དོ་ག་ནི་བཏང་དགོས། ཁྱོད་ང་ཁྱོད་ཀྲུང་གོ་ཡོང་ལོ་ཆི་མོ་འགོར། ལོ་16། ལོ་16། ཨོ་ལེ། ཚང་མ་མཚོ་སྔོན་ནས་བསྡད་བཏང་ཡ། ཨོ། ངོ་མ་ཡག་པོ་རེད། ཨོ་ལེ། ཨོ་ཧྲ་གི་ཧྲ་གི་ཡག་པོ་ཡག་པོ།